བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་20དང་། ཕྱི་ལོ་2025ལོའི་ཟླ་བ་9པའི་ཚེས་12རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན་པས། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་སི་པི་རཱ་དྷ་ཀྲིཤ་ནན་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959ལོར་རྒྱ་གར་དུ་བྲོས་བྱོལ་ལ་ཕེབས་སྐྱོད་བྱུང་བ་ནས་བཟུང་གནས་ཡུལ་རྒྱ་གར་གཞུང་མང་གཉིས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བཙན་བྱོལ་བོད་མི་རྣམས་ལ་སྣེ་ལེན་མཐུན་འགྱུར་གང་ལེགས་གནང་བར་དྲིན་ཆེན་པོ་ཡིན་སྐོར་བཀའ་སྩལ་ཞིང་། གང་ཉིད་རྒྱ་གར་གྱི་སྐུ་མགྲོན་དུས་ཡུན་རིང་ཤོས་ཡིན་པའི་ཆ་ནས། མགོན་པོ་གང་ཉིད་མཆོག་རྒྱ་གར་གྱི་ས་ཁག་འདྲ་མིན་དུ་ཆིབས་བསྒྱུར་གྱིས་སྤྱི་ཚོགས་འདྲ་མིན་གྱི་མི་སྣ་དང་མཇལ་འཕྲད་མཛད་རྒྱུའི་གོ་སྐབས་བྱུང་སྐོར་བཀའ་སྩལ་འདུག། གཞན་ཡང་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ལོ་ངོ་སྟོང་ཕྲག་མང་པོའི་རིང་ནས་རྒྱུན་འཛིན་བྱས་པའི་བྱམས་སྙིང་རྗེ་དང་འཚེ་བ་མེད་པའི་ལྟ་གྲུབ་འདི་བཞིན་དེང་སང་འཛམ་གླིང་ཡོངས་སུ་དར་ཁྱབ་འགྲོ་བཞིན་ཡོད་ལ། བྱམས་སྙིང་རྗེ་དང་འཚེ་བ་མེད་པའི་ལྟ་གྲུབ་འདི་ནི་མི་སྒེར་དང་འཛམ་གླིང་ཁྱོན་ཡོངས་སུ་ཞི་བདེ་བསྐྲུན་རྒྱུའི་ནུས་པ་ལྡན་ཡོད་ཅེས་དང་། སྤྱི་ཚོགས་འདྲ་མིན་མཉམ་གནས་བྱེད་བཞིན་པའི་རྒྱ་གར་རྒྱལ་ཁབ་དེ་བཞིན་ཆོས་ལུགས་མཐུན་སྒྲིལ་ལྡན་པའི་ས་ཁུལ་ཅིག་ཡིན་སྐོར་བཀའ་སྩལ་བ་དང་སྦྲགས། བདམས་ཐོན་སྲིད་འཛིན་གཞོན་པ་མཆོག་ནས་ཁྱབ་ཁོངས་མི་མང་གི་མངོན་འདོད་སྒྲུབ་ཐུབ་པའི་ཐུགས་སྨོན་མཛད་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་ནང་ལ་ཆར་ཞོད་ཀྱི་གོད་ཆག་བྱུང་བར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་བིན་དར་སིང་སུ་ཁུ་མཆོག་ལ་བསྩལ་བའི་ཐུགས་གསོའི་གསུང་འཕྲིན་ནང་། ཧི་མ་ཅལ་མངའ་སྡེའི་ནང་ལ་འདི་ལོའི་ཆར་ཞོད་ཆེ་བའི་རྐྱེན་གྱིས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པར་ཐུགས་གསོ་དང་འབྲེལ། གོད་ཆག་འདིའི་འོག་རྐྱེན་འདས་སུ་གྱུར་བའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་སྨོན་མཚམས་སྦྱོར་དང་སྦྲགས། གདུང་སེམས་མཉམ་སྐྱེད་མཚོན་སླད་༧གོང་ས་ཏཱ་ལའི་བླ་མའི་ཡིད་ཆེས་དགེ་རྩ་བརྒྱུད་དཀའ་སེལ་རོགས་སྐྱོར་ཆེད་ཞལ་འདེབས་གསོལ་སྩལ་གནང་རྒྱུ་ཡིན་པ་འཁོད་འདུག། གཞན་ཡང་གསུང་འཕྲིན་ནང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་65ལྷག་གི་རིང་རྡ་རམ་ས་ལ་ནི་གང་ཉིད་ཀྱི་ཁྱིམ་ཚང་ལྟ་བུ་ཆགས་ཡོད་སྐོར་བཀའ་སྩལ་ཞིང་། ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ནས་མགོན་པོ་གང་ཉིད་དང་ཁྱབ་ཁོངས་བོད་མི་རྣམས་ལ་དམིགས་བསལ་གྱི་མཛའ་བརྩེ་དང་མཐུན་འགྱུར་གནང་བཞིན་པར་ཐུགས་ཡི་རངས་མཛད་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་སོགས་ཚོགས་སྡེ་ཁག་གསུམ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་ཨུ་རྒྱན་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་9པའི་ཚེས་10རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ལྷོ་ཁའི་སྐྱིད་སྡུག་ཚོགས་པ་དང་ཨེ་ཏི་ཀའི་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བཅས་ནས་ཚེ་དཔག་མེད་དྭངས་མ་མཆོད་སྤྲིན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད། བརྟན་བཞུགས་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་ཀྱི་དོན་དུ་གང་ཉིད་ཀྱི་སེམས་ཤུགས་ལ་འགྱུར་བ་མེད་སྐོར་བཀའ་སྩལ་ཞིང་། བསྟན་པ་དང་འགྲོ་བའི་དོན་དུ་གང་ཉིད་མུ་མཐུད་དགུང་གྲངས་130ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད། ག་ད་ངའི་མི་ཚེ་ལོ་130སོ་ལྷག་ཅིག་བསྡད་ཀྱི་རེད་བསམ་པ་ཅིག་ཡོད་ལ། ངས་འདི་བཤད་བཤད་བསྡད་ཀྱི་ཡོད། ཅེས་གང་ལྟར་ཅེས་ང་མོས་པ་བྱེད་མཁན་ནང་པ་ཙམ་མ་ཡིན་མཁན་ཡེ་ཤུ་དེ་འདྲ་ཡི་མང་པོ་ཞེ་དྲག་ཡོད། ཨ་ནི་ཚན་རིག་པ་མང་པོ་ཞེ་དྲག་ཡོད། ས་དེ་ཚོ་ཚང་མ་ལོག་ལ་ཡ་ཅིག་ངས་ལུས་སེམས་འདིའི་ཐོག་ནས་ཅིག་གི་ད་འདོད་པ་བསྐང་ཡག་ཡིད་ཚིམ་ཡག་དེ་འདྲའི་ཅིག་ད་ཡོང་ཡག་ཨ་ནི་ངའི་ངོས་ནས་གང་ལྟར་ཅིག་གཞན་དོན་དུ་སེམས་བསྐྱེད་ཡག་ཞོགས་ཀས་ཡར་ལངས་པ་ནས་བཟུང་ཅིག་གི་སེམས་བསྐྱེད་ཞེ་པོ་ཅིག་བསམ་བཏང་གི་ཡོད་རེད། ད་དེ་བསམ་དོན་པའི་ཆོས་བཞིན་དུ་འགྲུབ་པ་ཅིག་གི་ང་རང་གིས་སྨོན་ལམ་རྒྱག་གི་ཡིན་ལ། ཁྱེད་རང་ཚང་མ་ལོག་གིས་ཨ་ནི་སྨོན་ལམ་མཚམས་སྦྱོར་གནང་ཤོག་ཨ། བཞུགས་སྒར་དུ་བརྟན་བཞུགས་བསྟར་འབུལ་ཐོག་ཕེབས་པའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་རྣམ་པས་གངས་ཅན་སྐྱིད་གཤོངས་སུ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་མཇལ་འཕྲད་ཡང་གནང་ཡོད་པ་རེད། དེ་ཡང་ཁ་ཉིན་རེས་གཟའ་ལྷག་པའི་ཉིན་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་གྲུབ་རྗེས། བོད་པའི་གཞོན་སྐྱེས་རྣམ་པས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་དང་མཇལ་འཕྲད་གནང་ཡོད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་དབུ་ཁྲིད་རྣམ་པས་ད་ལན་བོད་ཀྱི་གཞོན་སྐྱེས་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པར་ཡི་རང་བསྔགས་བརྗོད་དང་འབྲེལ། རང་རེའི་གཞོན་སྐྱེས་རྣམ་པས་བོད་མི་རིགས་ཀྱི་འཐབ་རྩོད་ཐོག་ཁུར་མཉམ་ལེན་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། དེ་འདྲའི་སོང་ཙང་ད་ཞུས་ཀྱི་སོ་སོའི་གི་མི་རིགས་གཅིག་གི་རྩ་དོན་ལ་ལས་ཀ་བྱེད་ཡ་དང་སོ་སོ་སྒེར་གྱི་ཁེ་ཕན་ད་སྒེར་གྱི་དེ་ཡོད་དེ་ཡོད་ར། ད་སྒེར་ཁེ་ཕན་ཚང་མ་ལྟ་དགོས་རེད། ཡིན་ནའི་སྒེར་ཁེ་ཕན་བྱེད་ན་མི་རིགས་གཅིག་གི་ལས་ཀ་བྱེད་ན་སོ་སོ་སེམས་པ་ནང་འདོད་པ་ཁེངས་པ་ད་ག་ཡིན་ནའི་འདྲ་ཡ་མི་འདུག་ལབ་ནས་ཞུ་ཡ་ཡིན། ང་རང་ལས་བྱེད་ལ་ཡི་ཞུ་གི་ཡོད། ནམ་རྒྱུན་ང་ཚོ་གི་ཡང་ཚོགས་འདུ་དེ་འདྲ་ཆུང་ཆུང་དེ་འདྲ་ལ་ཡི་ཞུ་གི་ཡོད། མི་ཚེ་ནང་ལ་འགྱོད་པ་ཐེངས་མ་གཅིག་སྐྱེས་མ་སོང་ལབ་ཡ་ཅིག་ད་སོ་སོ་མི་རིགས་དེ་དྲན་པ་མ་བརྗེད་ན། དེ་ཡིན་ན་ད་ཚང་མ་ལ་ང་ཞུ་ཡ་ལ་སོ་སོ་བོད་དེ་ག་དུས་ཡིན་ན་དྲན་པ་མ་བརྗེད་རོགས་བྱེད། མི་རིགས་དེ་རྩ་དོན་དེ་དྲན་པ་མ་བརྗེད་རོགས་བྱེད་ཞུ་ཡ་ཡིན། རྣམ་པ་ཚོ་དེ་ལྷག་བསམ་དང་སེམས་ཤུགས་ད་སྙིང་སྟོབས་ཟེར་གི་དེ་ཆེན་པོའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་བཅར་ནས་ཀྱི་བརྟན་བཞུགས་ཕུལ་ཐུབ་པ་དེ་ཞེ་པོ་ཡག་པོ་བྱུང་ཤག་དེ་ནི་ཚང་མ་ལ་ཡང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ནས་མ་འོངས་པ་ཡིན་ན་ད་སེམས་ཤུགས་མ་ཆག་པའི་ཐོག་ནས་ང་ཚོ་གནད་དོན་ག་རེ་ཡིན་ན་ཡང་ང་ཚོ་གདོང་ལེན་བྱས་ནས་མདུན་སྐྱོད་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བོད་པའི་དཔེ་ཡོད་རེད། ད་ཉི་མ་དེ་སྤྲིན་པའི་འོག་ལ་རྟག་པར་བསྡད་ཡ་ཡོད་མ་རེད་ལབ་པ་རེད། ད་ཉི་མ་དེ་སྤྲིན་པའི་འོག་ནས་ཐར་ཡ་གི་དུས་ཤིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཟླ་བ་དེ་ཨ་ནི་མུན་པའི་གི་འོག་ལ་རྟག་པར་གནས་ཐུབ་ཀྱི་མ་རེད། ཁོ་ཟླ་བ་དེ་ཉི་མ་གཅིག་ཤར་ཡ་གི་དུས་ཚོད་ཅིག་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་དེང་སང་རྒྱལ་སྤྱིའི་ཆབ་སྲིད་ནང་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་ནང་ལོགས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་ཨེ་ཤེ་ཡ་ནང་ལོགས་འགྱུར་བ་ག་ཚོད་འགྲོ་གི་འདུག་དེ་ནི་གཙོ་བོ་གཞོན་སྐྱེས་དེ་ཚོ་གི་འགན་འཁུར་ནས་རེད་བ། ཨ་ནི་ཅིག་དྲང་བདེན་དང་ལྷག་བསམ་དང་ཨ་ནི་སྙིང་སྟོབས་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་ད་ང་ཚོ་གཅིག་གཅིག་ལ་སྐུལ་མ་གནང་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་སོ་སོའི་མི་རིགས་ཀྱི་བདེ་དོན་འཐབ་རྩོད་གནང་ཡ། ཨ་ནི་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་གནང་ཡ། ཨ་ནི་དེ་ཚོ་ཐོག་ལ་ཡང་དུས་ཚོད་མང་བ་བཏང་ཐུབ་ན་ཏན་ཏན་གྱི་ཐུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་གྱི་འདུག་ད་ད་རིང་ཁྱེད་རང་ཚོ་གཞོན་སྐྱེས་ཚོ་གི་སྣེ་ཁྲིད་ནས་བྱེད་ཀྱི་ཡོད་དུས། ང་ད་རིང་འདི་གཞོན་སྐྱེས་གཉིད་སད་པའི་ཉིན་མོ་རེད་ཟེར་ཡ་ལབ་ལབ་མཁན་གྲོགས་བྱུང་། གཞོན་སྐྱེས་རང་གི་སྣེ་ཁྲིད་ནས་བྱེད་ཡོང་དུས་གཞན་པ་སུ་གཅིག་གིས་ཐེ་བྱུས་མེད་པ་བྱས་བྱས། ད་awakening འདྲ་བོ་ཅིག་གཞོན་སྐྱེས་ཀྱི་ར། Youth Awakening ཟེར་བ་ཅིག་ང་རང་འདུག་ཕྱིན་ཚོགས་སོང་། ད་རིང་འདི་འགོ་བཙུགས་པ་ཙམ་དུ་མ་ཡིན་པའི་གི་མ་འོངས་པ་མུ་མཐུད་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ཕན་རླབས་ཡོང་ཡ་གི་ཆེད་དུ་བསམ་བློ་བཏང་ཡ་དང་ལས་ཀ་ལ་འཇུག་ཐུབ་པ་ཡིན་ན་ཚང་མ་ལ་ཕན་ཐོགས་ཡོང་གི་རེད། མཇལ་མོལ་སྐབས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་བྱུང་རིམ་དང་སྒྲོམ་གཞི། ངོ་བོ། འགན་དབང་། ཁྲིམས་ཞིབ་ཁང་འོག་མ་བཅས་ཀྱི་སྐོར་ངོ་སྤྲོད་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས། གཞོན་སྐྱེས་དབར་འབྲེལ་མཐུད་དང་མཉམ་ཞུགས་གོང་འཕེལ་གཏོང་ཐབས་ཀྱི་བརྗོད་གཞིའི་འོག་གསུང་བཤད་གནང་ཡོད། ཡང་བདུན་ཕྲག་འདིའི་ནང་ལ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་9པའི་ཚེས་10རེས་གཟའ་ལྷག་པའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་དུ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་འཛུགས་གནང་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་འཛུགས་ཞུ་ཡ་ཡིན། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་འཛུགས་ཀྱི་གསལ་བསྒྲགས་བསྐྱངས་པ་དང་འབྲེལ། ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་ནང་། འདི་ལོའི་སྤྱི་ཟླ་7པའི་ནང་ལ་བསྐྱངས་པའི་བོད་མིའི་ཆོས་ཚོགས་ཐེངས་15པའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་དབང་སྐུ་ཕྲེང་དགུ་འདུལ་ཕེབས་རྒྱུའི་བཀའ་བཟང་ཕེབས་པར། རིས་མེད་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་ཚོགས་བཅར་བ་ཡོངས་ནས་སྤྱི་མོས་ཀྱིས་རྒྱབ་སྐྱོར་ཞུ་རྒྱུའི་གྲོས་ཆོད་དང་དོན་ཚན་བཞི་ཅན་གྱི་ཟུར་རྒྱན་གྲོས་ཆོད་གཏན་འབེབས་གནང་ཡོད་སྐོར་གསུངས་ཤིང་། རྒྱ་ནག་གཞུང་གིས་སྐུ་ཡི་ཡང་སྲིད་ཀྱི་གནད་དོན་ལ་ཐེ་བྱུས་བྱེད་བཞིན་པ་དེར་བོད་མི་ཙམ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་ངོས་ལེན་རྩ་བ་ནས་མེད་པ་གསལ་སྟོན་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱ་ནག་གཞུང་གི་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་བོད་ཀྱི་རྒྱལ་ས་ལྷ་སར་སླེབས་ནས་བོད་རང་སྐྱོང་ལྗོངས་ཟེར་བ་བཙུགས་ནས་ལོ་ངོ་60འཁོར་བ་ཡིན་ཟེར་ནས་དུས་དྲན་སྲུང་བརྩི་ཞུས་པ་དེ་ནི་ཆབ་སྲིད་ཀྱི་དགོས་མཁོ་བསྒྲུབ་རྒྱུ་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་འཁྲབ་སྟོན་བྱས་པ་ཞིག་ཡིན་སྐོར་གསལ་སྟོན་གནང་ཡོད་པ་རེད། ཨ་ནི་མཛད་སྒོ་རེད། ཨ་ནི་དེའི་རྗེས་འབྲེལ་གྱི་ད་ང་ཚོ་བོད་རང་སྐྱོང་ལྗོངས་ཟེར་བའི་གི་ས་གནས་ཁག་དཔེར་ན་མངའ་རིས། དེ་ནང་བཞིན་གཞིས་ཀ་རྩེ། ལྷོ་ཁ། ནག་ཆུ། ཀོང་པོ་ཉིང་ཁྲི། དེ་ནས་ཆབ་མདོ་ཟེར་ནས་ནི་ཁོ་རང་ཚོ་ཚོགས་ཆུང་ཆ་བགོས་བྱས་ནས་འོང་རིགས་གཅིག་ས་གནས་ལ་ཕེབས་ནས་ཆབ་སྲིད་དྲིལ་བསྒྲགས་གནང་ཡ། ཨ་ནི་ད་ནང་བཞིན་གྱི་དམར་ཤོག་ཚོགས་པའི་ལོ་རྒྱུས་སྒྲོག་སྦྱང་གནང་ཡ། ཨ་ནི་ད་ནང་བཞིན་གྱི་རྒྱ་ནག་གི་སྐད་ཡིག་དེ་བཀོལ་སྤྱོད་ཤུགས་ཆེ་རུ་གཏོང་དགོས་ཡ། ཨ་ནི་མི་རིགས་མཉམ་བསྲེས་ཀྱི་རྣམ་པ་དེ་ཤུགས་ཆེ་རུ་གཏོང་དགོས་ཡ། དེ་འདྲས་ཀྱི་ད་ག་འདྲ་ལམ་སྟོན་དང་བརྒྱུད་སྐུལ་བྱས་ཏེ་དེ་ཚོ་ཐོག་ནས་བལྟས་པ་ཡིན་ན། ཨ་ནི་དུས་རྒྱུན་དུ་ནས་ང་ཚོ་ཞུ་བསྡད་བྱ་དགོས་རེད། ཨ་ནི་བོད་ཀྱི་མི་རིགས་རྩ་མེད་གཏོང་ཡ། ད་ག་ནང་བཞིན་བོད་ཀྱི་རིག་གཞུང་རྩ་མེད་གཏོང་ཡ། ད་ག་ནང་བཞིན་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་མ་ཆོག་ཡ། དམ་དྲག་དེ་ཤུགས་ཆེ་རུ་གཏོང་བསྡད་ཡ་གི་གནས་སྟངས་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་རྒྱ་ནག་གཞུང་གིས་གཙོ་བོ་འཁྲབ་སྟོན་དེ་བྱེད་དགོས་ཡ་དེ། རྒྱལ་སྤྱིའི་སྤྱི་ཚོགས་ལ་འཁྲབ་སྟོན་བྱེད་དགོས་ཡ་དེ་དུས་རྒྱུན་དུ་ནས་ཁོ་ཚོ་བཤད་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། བོད་དེ་རྒྱ་ནག་གི་ནང་སྲིད་ཀྱི་གནས་སྟངས་ཆགས་བསྡད་ཡོད། ནི་རྒྱལ་ཁབ་གཞན་གྱིས་དེ་ལ་ཐེ་བྱུས་བྱས་ན་འགྲིག་གི་ཡོད་མ་རེད་ཟེར་ནས་དུས་རྒྱུན་དུ་ད་སྒྲོག་སྦྱོང་བྱས་བསྡད་ཀྱི་གནས་སྟངས་ཆགས་བསྡད་རེད། དེ་འདྲ་གི་ཐོག་ནས་ད་ང་ཚོ་ངོས་ནས་རྒྱལ་སྤྱིའི་བོད་དེ་རྒྱ་ནག་ནང་གི་གནད་དོན་མ་ཡིན་པ་རྒྱལ་སྤྱིའི་གི་གནད་དོན་ཡིན་པ། རྒྱལ་སྤྱི་གི་ཐོག་ནས་དེ་ལ་རྒྱབ་སྐྱོར་དང་དོ་སྣང་བྱེད་དགོས་ཡོད་པ་དེ་ཤུགས་ཆེ་བསྟན་ཐུབ་དགོས་དེ་ང་ཚོ་གལ་ཆེ་ཆགས་བསྡད་འདུག། ལྷག་པར་དུ་ཁ་སང་གྲོས་ཚོགས་ལས་ཉིན་གཉིས་པའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དང་སྦྲགས། འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཞུས་པའི་ཐོག་དོན་ཚན་ལྔ་ཅན་གྱི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། ཨ་ནི་གྲོས་ཆོད་ཀྱི་དོན་ཚན་གཉིས་པ་དེ་ནང་ལོགས་ལ་ད་ནང་རྒྱ་ལོ་ཉོ་ཀློག་མཁན་གྱི་ཐོག་ནས་གསུངས་སོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་ཟེར་གི་དེ་ང་ཚོ་ཆེན་པོ་ཟེར་དེ་ཡར་བཅུག་གནང་རོགས་གནང་ཟེར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟེར་དེ་དེ་ཡིན་དུས་ད་དེ་ནས་ང་ཚོ་ནང་དོན་དུ་གྲོས་ཆོད་ཀྱི་ཚིག་བཅད་ཀྱི་ཐོག་ནས་ད་ག་རང་བསྡད་པ་བྱུང་སོང་། དེ་ནི་ད་དེ་གཏན་འབེབས་ཞུ་ཡ་ལ་དགག་བྱ། གྲོས་ཆོད་དོན་ཚན་ལྔ་པོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཐུགས་རྗེ་གནང་། གཞན་ཡང་གྲོས་ཚོགས་སུ་འདི་ལོའི་སྤྱི་ཟླ་5་པའི་ཚེས་1་ཉིན་སྐུ་ཚེའི་འཕེན་པ་རྫོགས་པའི་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་དང་། སྤྱི་ཟླ་9་པའི་ཚེས་7་ཉིན་སྐུ་ཚེའི་འཕེན་པ་རྫོགས་པའི་བཀའ་ཟུར་ཚེ་རིང་དོན་གྲུབ་མཆོག་སྤྱི་ཟླ་6་པའི་ཚེས་16་ཉིན་སྐུ་ཚེའི་འཕེན་པ་རྫོགས་པའི་སྤྱི་ཟུར་ངག་དབང་བཀྲ་ཤིས་མཆོག་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དང་སྦྲགས་སྐར་མ་1་གི་རིང་ལ་ངག་བཅད་ཞུས་ཡོད་པ་རེད། དེ་བཞིན་གྲོས་ཚོགས་སུ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024་25་ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་དེ་འབྲེལ་བགྲོ་གླེང་གནང་བཞིན་ཡོད་པ་རེད། གཞི་རྩའི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་དེ་བཞིན་ཕྱི་ཚེས་10་ནས་18་བར་ཉིན་གྲངས་8་ཀྱི་རིང་ལ་སྐྱོང་བཞིན་ཡོད་པ་རེད། བཀའ་ཟུར་ཚེ་རིང་དོན་གྲུབ་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐུགས་གསོ་དང་བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དེ་ཡང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་ཟུར་ཚེ་རིང་དོན་གྲུབ་མཆོག་གི་ཤུལ་ལུས་ནང་མིའི་ལྟོས་བཅས་རྣམས་ལ་ཕུལ་བའི་ཐུགས་གསོའི་འཕྲིན་ཡིག་ནང་། བཀའ་ཟུར་ཚེ་རིང་དོན་གྲུབ་མཆོག་ཡུན་རིང་སྙུང་གཞིས་རྐྱེན་པས་སྤྱི་ཟླ་9་པའི་ཚེས་7་ཉིན་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བློ་ཕམ་དང་སྦྲགས། གྲོས་ཚོགས་ཚོགས་དུས་10་པའི་ཐོག་སྤྱི་མཚུངས་ལྟར་དམ་པ་ཁོང་གི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་འཇོག་རྒྱུ་ཡིན་སྐོར་གསུངས་ཤིང་། དམ་པ་ཁོང་གིས་བོད་བསྟན་སྲིད་མི་རིགས་དང་བོད་མིའི་སྒྲིག་འཛུགས། བོད་རྒྱ་ཆེའི་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུས་ཏེ། ཤུལ་ལུས་ནང་མིའི་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། དེ་བཞིན་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་བརྒྱུད་པའི་སྲི་ཞུའི་ལས་བྱེད་རྣམ་པ་གང་གིས་སྲིད་སྐྱོང་ཚོགས་ཁང་དུ་ལྷན་འཛོམས་ཀྱིས་དམ་པ་ཁོང་གི་ཆེད་དུ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ཉིན་རྒྱབ་ནས་ལས་མཚམས་བཞག་ཡོད་པ་རེད། བཀའ་ཟུར་ཚེ་རིང་དོན་གྲུབ་མཆོག་ནི་ཕྱི་ལོ་1960་ལོ་ལ་སྟོད་རོང་ཤར་དུ་སྐྱེས་ཤིང་། མི་ལོ་22་ལྷག་གི་རིང་བོད་མིའི་སྒྲིག་འཛུགས་སུ་ཐེམ་པ་རིམ་འཛེགས་ཀྱི་ཞབས་ཞུ་བསྒྲུབས་ཡོད་པ་མ་ཟད། ལྷག་པར་དུ་བཀའ་ཤག་སྐབས་13་དང་14་པ་སོ་སོའི་དཔལ་འབྱོར་བཀའ་བློན་གྱི་ཐུགས་འགན་དང་། ཕྱི་ལོ་2016་ནས་2021་བར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཡི་མཛད་འགན་ཡང་བཞེས་མྱོང་ཡོད་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་ལ་དཔལ་ལྡན་བཀའ་ཤག་ནས་བཞུགས་སྒར་དུ་ཕེབས་པའི་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་དབུ་ཁྲིད་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས་དང་། རྒྱ་གར་གྱི་BJP་སྲིད་དོན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་རམ་ལཱལ་ལགས་རྣམ་གཉིས་ལ་དགོང་ཚིགས་འདེགས་འབུལ་ཞུས་ཡོད་པ་དང་། སྐབས་དེར་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཁྱུང་གདུང་ཨ་བྷི་ཀིརྟ་བཛྲ་རིན་པོ་ཆེ་མཆོག་གདན་ཞུས་ཀྱིས་དབུ་བཞུགས་ཀྱང་གནང་འདུག། གཞན་ཡང་དགོང་ཚིགས་འདེགས་འབུལ་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་བཅས་ཕེབས་བཞུགས་གནང་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་དབུ་ཁྲིད་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས་དང་། རྒྱ་གར་གྱི་BJP་སྲིད་དོན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་རམ་ལཱལ་ལགས་རྣམ་གཉིས་ནས་ད་རིང་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་དང་། གྲོས་ཚོགས་སུ་ཟུར་ཉན་ལ་ཕེབས་སྐབས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དགའ་བསུ་ཞུས་ཡོད་པ་རེད། ཡང་ཨ་རིའི་མི་ནི་སོ་ཊར་བྱང་ཨ་རིའི་ས་གནས་ཁག་21་ནས་ཚོགས་བཅར་བ་40་སྐོར་ཞིག་ལྷན་འཛོམས་ཐོག་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་23་པ་དེ་སྐོང་ཚོགས་དང་འབྲེལ་གྲོས་ཆོད་དོན་ཚན་30་ལྷག་གཏན་འབེབས་གནང་འདུག། དེ་ཡང་ཨ་རིའི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་23་པ་དེ་བཞིན་སྤྱི་ཟླ་8་པའི་ཚེས་31་ནས་སྤྱི་ཟླ་9་པའི་ཚེས་2་བར་ཉིན་གྲངས་གསུམ་གྱི་རིང་ལ་ཚོགས་ཡོད་པ་དང་། ཚོགས་ཆེན་འདིའི་ཐོག་ལ་བྱང་ཨ་རིའི་བོད་མི་མང་སྤྱི་འཐུས་རྣམ་གཉིས་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་གཙོས་པའི་ལས་བྱེད་རྣམ་པ། ཁེ་ན་ཌའི་བོད་དོན་ལྷན་ཚོགས་ཀྱི་འགན་འཛིན། དེ་བཞིན་ཨ་རི་དང་ཁེ་ན་ཌའི་ས་གནས་ཁག་21་ནས་ཚོགས་བཅར་བ་40་སྐོར་ཞིག་མཉམ་ཞུགས་གནང་འདུག། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་23པ་འདིའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བོད་བསྟན་སྲིད་བདེ་ཐབས་ཀྱི་ཞབས་རིམ་སྒྲུབ་ཕྱོགས་དང་། སྐུ་ཡི་གོ་སྟོན་སྲུང་བརྩི། བོད་དོན་ཞུ་གཏུག་ལས་འགུལ། གཟའ་མཇུག་སློབ་གྲྭ། སཱི་ཤེས་ཡོན་སློབ་གསོ་སོགས་ཀྱི་གྲོས་གཞིའི་ཐོག་ལ་བཀའ་བསྡུར་དང་གྲོས་ཆོད་དོན་ཚན་31གཏན་འབེབས་གནང་འདུག་པ་མ་ཟད། གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་། ཕྱི་ལོ་2028ལོར་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་ངོ་20འཁོར་བའི་དུས་ཚིགས་དང་བསྟུན་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུ་བཅས་ཀྱི་དམིགས་བསལ་གྲོས་ཆོད་གཉིས་གཏན་འབེབས་གནང་ཡོད་པ་རེད་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།